ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོའི་སློབ་ཚན་འདི་སློབ་ཚན་གསུམ་པ་ཆགས་བསྡད་ཡོད་རེད། སློབ་ཚན་གསུམ་པ་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། ད་ཅིག་ང་ཚོ་ཨི་ཌི་ཡམ་ལབ་ཡ་དེ་ཚིག་ཐ་སྙད་ཨ་ནི་བཞི་ཡོད་ར། བཞི་དེ་ལ་ད་ཨ་ནི་ཚིག་གྲུབ་གསུམ་གསུམ་གསུམ་བཟོས་ནས་ད་དཔེ་བརྗོད་ལབ་དགོས་ར། དཔེ་བརྗོད་གསུམ་གསུམ་བཞག་ཡོད་ར། དཔེ་བརྗོད་མང་པོ་བཞག་པ་ཡིན་ན་ཁྱེད་ཚོ་གིས་ད་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཨ་ནི་ཅིག་ཐ་སྙད་མང་པོ་ཅིག་མེད་པ་བྱས། ཐ་སྙད་ཉུང་ཉུང་ཅིག་བྱས། ཐ་སྙད་ཉུང་ཉུང་དེ་ཕར་བེད་སྤྱོད་ག་འདྲ་ཞིག་གཏང་དགོས་ཡོད་མེད་ཧ་གོ་བ་བྱས་ཏེ། ཨ་ནི་ངས་དཔེ་བརྗོད་མང་པོ་བཞག་བྱས། ཐ་སྙད་ཉུང་ཉུང་ཅིག་འོ་དེ་འདྲ་བྱས་འགྲོ་ཡ་ཡིན། ཨ་ནི་ཐ་སྙད་དང་པོ་དེ་ག་རེ་རེད་ལབ་ན། Call it a day ལབ་ན། སྤྱིར་བཏང་call ལབ་ན་སྐད་ཆ་སྐད་བཏང་བ་ར། it ལབ་ན་དེ་བྱས། ཨ་ནི་a ལབ་ན་གཞུག་བྱས། day ལབ་ན་ཉི་མ་བྱས། ཡིན་ན་ཡང་ཁོ་རང་ཚོ་ད་ཅིག་མཉམ་དུ་གཏོང་མེད་ན་ཡང་ནང་དོན་མ་འདྲ་བ་ཅིག་ཡོད། ད་དེ་བེད་སྤྱོད་བཏང་སྟངས་ག་རེ་ན། As part of a sentence. ཁོ་རང་ཨ་ནི་ཚིག་གྲུབ་ཀྱི་ཆ་ཤས་ཤིག་ཨ་ནི་བེད་སྤྱོད་བཏང་ནས་དེ་འདྲས་བྱས་ནས་ནི་ད་ཅིག་ང་ཚོ་གི་སྐད་ཆ་བཤད་དུས་སྐབས་སུ་ཚིག་གྲུབ་ཀྱི་ཆ་ཤས་ལ་ཁོ་རང་བཞག་ནས་ནི་དེ་འདྲས་ཅིག་བེད་སྤྱོད་བཏང་ཡ་རེད། དེའི་ནང་དོན་ནི་ག་རེ་ལབ་ན། དེ་ནང་དོན་ག་རེ་བྱས་ན། ད་ང་ཚོ་ཨེ་འདྲ་ཡོང་གི་ར། ད་ཅིག་བྱ་བ་ང་ཚོ་ནམ་རྒྱུན་ཡིན་ན་ད་བྱ་བ་ཆེ་ཆུང་འདྲ་མི་འདྲ་མང་པོ་ཅིག་ལས་ཀྱི་ར། བྱ་བ་ཁ་ཤས་ཅིག་སོ་སོ་སྤྱིར་བཏང་གི་བྱ་བ་ནི་ད་ཅིག་དཔེར་ན་ཅིག་ལུས་རྩལ་རྩེ་བ་ཡོང་གི་རེད། སྤྱིར་བཏང་གི་ནི་དུག་ལོག་འཁྲུ་བ་ཡོང་གི་རེད། ང་ཚོ་ཡང་མིན་ན་ཁྱེད་རང་ད་ཅིག་སོ་སོ་གི་ད་མི་ཚེ་གི་ནི་འཚོ་བ་གི་འཚོ་རྟེན་གྱི་བྱ་བ་ཡོང་གི་ར། དཔེར་ན་ཁྱེད་རང་ད་ཅིག་སྤྱི་གཉེར་ཁང་ཅིག་ལ་ནི་ལས་ཀ་བྱེད་བསྡད་པ་ཡིན་ན། ཁྱེད་རང་ད་མི་ཚེ་གང་ཚང་དེ་ནང་ལས་ཀ་བྱེད་གླ་ཆ་ལེན་བསྡད་པ་ན་དེ་ཡང་ལས་ཀ་ཅིག་ར། བྱ་བ་ཅིག་ར། ཡིན་ན་ཡང་ད་དེ་ད་ཅིག་བྱ་བ་ག་རེ་ཡིན་ན་ཁྱེད་རང་བྱ་བ་ཅིག་བྱེད་བཞིན་པ་དེ་ཨ་ནི་གློ་བུར་དུ་ཅིག་མཚམས་བཞག་པ་ཅིག་ལ། དཔེར་ན་ཅིག་ད་ཅིག་གང་ལྟར་གྱི་call it a day ལབ་ན། ད་ཅིག་ང་ཚོ་གནས་སྐབས་ཀྱི་ཅིག་བྱ་བ་བྱེད་བཞིན་པ་དེ་མཚམས་བཞག་ནས་ངལ་གསོ་བྱེད་པ་ལ་ཡང་གོ་གི་རེད་ར། ཨ་ནི་ཡང་མིན་ན་ད་ཅིག་བྱ་བ་དེ་ཁོ་རང་དུས་ཚོད་ཨ་ནི་ཞོགས་པ་ནས་དགོང་དག་བར་དུ་བྱ་བ་བྱེད་དེ་ཅིག་དཀྱིལ་མ་ནས་ད་ཅིག་མཚམས་བཞག་བྱ་བ་འདྲ་བོ་ནམ་རྒྱུན་དེ་འདྲ་ཅིག་དང་། ཡང་མིན་ན་ཁྱེད་རང་ལ་ཅིག་གི་དཔེར་ན་ད་ཅིག་ཁྱེད་རང་གི་སྤྱི་གཉེར་ཁང་གི་ཨ་ནི་འགོ་པ་དེ་ཁྱེད་རང་ལ་ལས་ཀ་ཅིག་བཞག་ཡིན་ན། ཨ་ནི་དེ་རིང་ལས་ཀ་དེ་ཨ་ནི་ཚར་བ་བྱས་ཡོད་ན། ཨ་ནི་ཁྱེད་རང་ལས་ཀ་དེ་མ་བྱས་པ་བྱས་ནས་ཨ་ནི་དེ་ཅིག་གནས་སྐབས་ཡང་མཚམས་བཞག་བཞག་པ་དང་། འོ་དེ་འདྲའི་ལས་ཀ་ཆེ་ཆུང་འདྲ་མི་འདྲ་མང་པོ་ཞིག་ལས་ཀྱི་ར། དེ་ལ་ཨ་ནི་ད་ཅིག་ག་ལབ་ད་མུ་མཐུད་ནས་མ་བྱས་པ་བྱས་དཀྱིལ་མ་ནས་མཚམས་བཞག་པ་དང་། ཡང་མིན་ན་རྦད་ཁོ་རང་མཚམས་བཞག་པ་དང་། ཡང་མིན་ན་ངལ་གསོ་བྱས་པ། ད་ལས་ཀ་བྱེད་དུས་ཙམ་པ་ཨ་ནི་ད་ནི་ལས་ཀ་མང་པོ་ཞིག་ང་ཚོ་བྱས་ཡིན་ཟེར། ད་ང་ཚོ་ངལ་གསོ་དེ་བྱེད་དགོས་ར། ཡང་མིན་ན་ད་དེ་རིང་ཉི་མ་ད་དཔེར་ན་དེ་རིང་སྔ་དྲོ་གང་ཚང་ངེད་ཀྱིས་ད་ལས་ཀ་བྱས་པ་ཡིན། ད་ཉིན་གུང་རྒྱབ་ནི་ང་ངལ་གསོ་བྱེད་ཀྱི་ཡིན་འདྲ་བོ་ཡ། འོ་དེ་འདྲ་ཅིག་ལ་གོ་དགོས་རེད། དཔེར་ན་དཔེ་བརྗོད་ཅིག་བཞག་ན། ད་འདི་དཔེ་བརྗོད་དང་པོ་བྱས། དཔེ་བརྗོད་དེའི་ནང་ལ་ག་རེ་ལབ་ན། དཔེར་ན། I'm fed up of doing work at early morning. I'm just calling it a day and I will look for another easy job. ད་དེ་ག་རེ་ལབ་ལབ་ན། ད་I'm fed up. Fed up ལབ་ན་ང་ཚོ་ནམ་རྒྱུན་ཡིན་ན་ད་ཅིག་ལས་ཀ་ཅིག་རྦད་ཁོ་རང་ཐང་འདྲ་བོ་ཆད་ཟེར། ང་ཚོ་ལས་ཀ་གི་ཐང་ཆད་པ་དང་། ཡང་མིན་ན་ང་ཚོ་fed up ལབ་ན་མི་གཅིག་གི་བྱ་སྤྱོད་ལ་ཡང་ཚོ་ཐང་ཆད་ཀྱི་རིགས་ཡོད་ར། ད་དཔེར་ན་ཕ་མ་གཅིག་ན་སྤུ་གུ་དེ་ད་ཡག་ཆུང་ཆུང་དེ་ཡག་པོ་ག་ཚོད་བྱས་པ་ཡིན་ན་ཆེན་པོ་ཆགས་ཙམ་པ་ཡང་དེ་གི་ད་ཅིག་ག་ཚོད་བསླབ་བྱ་རྒྱག་ཡིན་ནམ་ཉན་གི་མིན་ན་ཡང་I'm fed up. I'm fed up of his attitude, his character. ཡང་མིན་ན་I'm fed up with him. ནི་ཁོ་རང་ད་ང་ཚོ་འདི་ལ་ད་མི་དེ་ད་ང་མཉམ་དུ་འགྲོ་བའི་ཐང་ཆད་སོང་ར་བྱས་པ་ད་གཅིག་ནི་ཉོབ་སྣང་སྐྱེ་བ་རྦད་དེ་ད་ང་ཚོ་ཉོབ་ཉོབ་ནས་སེམས་གཏིང་ནས་རྦད་དེ་ད་ཐང་ཆད་པ་ལ་འོ་དེ་འདྲ་ཅིག་ལ་གོ་གི་ར། I'm fed up working. I'm fed up going work at early morning ལབ་ན། ད་ང་ཚོ་ཡིན་ན་ནམ་རྒྱུན་ནས་ཆུ་ཚོད་9པ་ནས་ཨ་ནི་ལས་ཀ་གྲོལ། ཆུ་ཚོད་5པ་ལ་ད་ལས་ཀ་མང་ཆེ་ཚོ་ལས་ཁུངས་གྲོལ་གི་ཡོད་ར། དེ་འདྲ་ཡིན་ཙང་ད་ང་ཡང་ག་ཐང་ཆད་སོང་། ག་རེ་ཐང་ཆད་སོང་ལབ་ན། Going work at early morning. ཞོགས་ཀ་སྔ་པོ་སྔ་པོ་ང་ལས་ཀ་གྲོལ་ལས་ང་རྦད་དེ་ཐང་ཆད་སོང་ཟེར། ད་ཡིན་ད་ང་ཅིག་དེ་ཉོབ་གི་འདུག་འདྲ་བོ་ཡ། དེ་འདྲ་ལབ་ན། I'm just calling it a day, it a day and I will. ད་calling it a day ལབ་ད་ངས་ཚིག་གསར་པ་བྱས། ད་ངས་ད་དེ་མཚམས་བཞག་གི་ཡིན། And will look for another easy job. ད་ང་དེ་མཚམས་བཞག་གི་ཡིན་ཟེར་ར། ཨ་ནི་ད་ག་རེ་བྱས་ནས་མཚམས་བཞག་གི་ན། ད་ངས་ལས་ཀ་གཞན་པ་ཅིག་འཚོལ་གི་ཡིན། Look for ལབ་ན་ང་ཚོ་འཚོལ་གི་ཡིན་ལབ་གོ། Another easy job. ད་ང་ལས་ཀ་ལས་སླ་བོ་ཅིག་འཚོལ་གི་ཡིན་ཟེར། ད་ཅིག་ཞོགས་ཀ་སྔ་པོ་སྔ་པོ་འགྲོ་མ་དགོས་ཀྱི་ལས་ཀ་དེ་འདྲས་ཅིག་འཚོལ་གི་ཡིན་ཟེར། ད་འདི་ལ་བོད་ཡིག་བྲིས་བཞག་ཡོད་དེ། ཁྱེད་ཚོ་གིས་ཅིག་སོ་སོ་གི་ཀློག་སྙིང་བྲོ་ན་ཀློག་ན་འགྲིག་གི་རེད། ད་ནང་དོན་གྱི་རྩ་བའི་ཆ་ནས་ནང་དོན་དེ་འདྲས་ཅིག་རེད། དཔེ་བརྗོད་གཉིས་པ་དེ་ག་རེ་ལབ་ན། I think we have done enough work today. I'm feeling tired now. Let's call it a day. ད་ག་ལབ་ན། I think we have done enough work today. དེ་རིང་ང་ཚོ་ལས་ཀ། I think ལབ་ན་ངས་བསམ་ན་ལབ་ར། We have done enough work today. ད་ང་ཚོ་ལས་ཀ་ག་ལ་གང་འཚམ་བྱས་སོང་བསམ། ངས་བསམ་ན་ད་ང་ཚོ་ལས་ཀ་ག་ལ་གང་འཚམ་བྱས་སོང་། དེ་འདྲ་ཡིན་ཙང་། I'm feeling tired. འདི་དངོས་གནས་ད་གཟུགས་པོ་ངོས་ནས་སོ་སོའི་ལུས་ཁམས་ངོས་ནས་དཀའ་ལས་ཁག་དེ་འདྲ་ཟེར་དགོས་རེད། ང་ད་དངོས་གནས་དཀའ་ལས་ཁག་གི་འདུག་ཟེར་ར། ང་ཐང་ཆད་གི་འདུག Let's call it a day. Let's ལབ་དུས་let us ལབ་དེ་གཅིག་པ་རེད་ད། Let's ད་let's ལབ་དེ་མི་ཡིན་ནི། ང་སོ་སོ་གཅིག་པོ་ཡིན་ནི་let's ལབ་གི་མ་རེད་ད། ཨ་ནི་ཀྱང་མི་གཉིས་དང་མི་གཉིས་ལས་མང་ད་མི་གཅིག་ལས་མང་ད་གཉིས་གསུམ་ག་རེ་ཡིན་ན་ད་ང་ཚོས་ let's call it a day ལབ་ད་ང་ཚོ་ངལ་གསོ་བྱེད་སྟངས་ད་ཡ། ད་ང་ཚོ་ངལ་ཅིག་གསོ་སྟངས་འདྲ་འོ་དེ་འདྲ་ཅིག་ལ་གོ་གི་རེད། ཨ་ནི་དེ་བོད་ཡིག་དེ་རང་འཇགས་བྱས། ཨ་ནི་གསུམ་པ་དེ། He has been a paper boy since last 6 years, but now calling it a day because he just got a better job in a multinational company. ག་ལབ་ན། He has been a paper boy ལབ་ན། He has been ལབ་དེ་ང་ཚོ་དུས་ཡུན་རིང་པོ་ཅིག་ལ་ད་དཔེར་ན་ལོ་ནི་2000 དཔེར་ན་15ནས་19བར་དུ་ལ་ད་དེ་དུས་ཡུན་ཅིག་བྱེད་དགོས་ར། དུས་ཡུན་གཅིག་ནས་གཅིག་བར་དུ་ལ་ང་ཚོ་ལས་ཀ་ཅིག་མུ་མཐུད་ནས་བྱེད་བསྡད་པ་ན་འགོ་བརྩམས་ནས་ད་བར་དུ་བྱེད་བསྡད་པ་དེ་འདྲ་ཅིག་ལ་གོ་གི་རེད། He has been a paper boy ལབ་ན་ཚགས་ཤོག་བྱེད་མཁན་འདུག་ད་ང་ཚོ་ཞོགས་པ་སྔ་པོ་འདི་ཙམ་མི་ཁ་ཤས་ཀྱིས་ད་ལས་ཀ་ཁོ་རང་ངོ་བོ་དེ་འདྲ་ཡོད་རེད། ད་ཚགས་ཤོག་དེ་མི་ཁྱིམ་ཚང་ད་མི་ཚང་གི་སྒོ་འགྲམ་ལ་བཀྲམ་ནས་ད་རེ་རེ་རེ་སྐྱེལ་གི་འདུག་འོ་དེ་འདྲ་ཅིག་ལ་paper boy ལབ་ན་ཚགས་ཤོག་སྐྱེལ་མཁན་ལབ་གི་རེད། ད་སྐྱེལ་མཁན་ལབ་གི་རེད། ཨ་ནི་ཁོ་རང་ག་རེ་ལས་ཀ་དེ་ག་རེ་བྱེད་བསྡད་ན། Since last 6 years ར། ཨ་ནི་ད་ཁོ་འདས་པ་གི་ལོ་6ནང་ལོགས་ལ་དྲུག་གི་རིང་ལ་ཨ་ནི་ཁོ་རང་ག་རེ་བྱས་ན་ཚགས་ཤོག་སྐྱེལ་མཁན་གྱི་ཨ་ནི་ལས་ཀ་ཅིག་བྱས་རེད་ཟེར། But now call it a day. ད་ཁོས་མཚམས་བཞག་གི་ཡོད་རེད་ཟེར། དེ་ལས་ཀ་བྱ་བ་དེ་མཚམས། it ལབ་ཡ་དེ་ད་ལྟ་གི་ཁོ་རང་གི་བྱ་བ་དེ་ལ་གོ་དགོས་རེད། ལས་ཀ་དེ་མཚམས་བཞག་གི་ཡོད་རེད། ག་རེ་བྱས་ལབ་ན། Because he just got a better job in a multinational company. ཁོ་རང་གིས་ནི་ད་ཉེ་ཆར་རང་ལ་ནི་ཁོ་ལས་ཀ་ཅིག་རག་ཡོད་རེད་ཟེར། ལས་ཀ་ཅིག་ནི་ཁོས་ད་ལྟ་གི་ཚགས་ཤོག་བྱེད་ཡ་དེ་མཚམས་བཞག་རེད། ག་རེ་བྱས་ན་དེ་ལས་ཡག་ཅིག་ཁོ་རང་ལ་ལས་ཀ་ཅིག་རག་རེད་ཟེར། ག་ལ་རག་ན། A multinational company ལ། ང་ཚོ་ཀམ་པ་ནི་ལ་སྤྱི་གཉེར་ཁང་ལབ་གི་ར། ང་ཚོ་སྤྱི་གཉེར་ཁང་ད་བོད་སྐད་ནང་སྤྱི་གཉེར་ཁང་འདྲ་ལབ་གི་ར། ད་དེ་འདྲ་གི་ཁོ་རང་ multinational, multi ལབ་ན་སྤྱིར་བཏང་མང་པོ་ལབ་གི་ར། national ལབ་ན། ཨ་ནི་ང་ཚོ་རྒྱལ་ཁབ་མང་པོ་འདུས་པ་གི་ཨ་ནི་དེ་འདྲ་སྤྱི་གཉེར་ཁང་ཅིག་ལ་ཁོ་རང་གི་བྱ་བ་ཡག་པོ་ཅིག་རག་རེད། དེ་འདྲ་ཡིན་ཙང་མ་ཁོ་གི་ད་ལྟ་ཚགས་ཤོག་བྱེད་ཡ་གི་ལས་ཀ་ཅིག་ལ་འོ་དེ་མཚམས་བཞག་བཞག་རེད། ད་འདི་ནས་འདི་ནས་གཙོ་བོ་ང་ཚོ་ག་རེ་ལ་བེད་སྤྱོད་བྱ་བ་ན། Call it a day དང་ calling it a day. Calling ལབ་ཡ་དེ་ཁོ་རང་ད་ལྟ་ཨ་ནི་ཅིག་མཚམས་བཞག་བཞིན་པ་དེ་འདྲ་ཅིག་ལ་གོ་ར། ཁོ་རང་ནི་མཚམས་བཞག་བཞིན་པ་རེད། ག་ཅི་ལབ་ན་ཁོ་གི་ད་ལས་ཀ་ཅིག་ཉེ་ཆར་རག་པ་ཐག་རེད། རག་མ་ཐག་རེད། ཨེ་འདྲ་ཅིག་ལ་གོ། ད་ཐ་སྙད་གསར་བ་དེ། གཉིས་པ་དེ་ག་རེ་ལབ་ན། Cut དེ་ somebody ལབ་འོ་ད། Cut somebody. Somebody ཁོ་རང་ཁོ་ཡོང་གི་རེད། མོ་ཡོང་གི་རེད། ཨ་ནི་ཁོང་ཚོ་ཡོང་གི་རེད། ང་ཚོ་ཡང་ཡོང་གི་ར། Cut somebody some slack. དེ་ནི་ག་ལབ་ན། Cut ལབ་ན་གཏུབ་ཡ་ར། Somebody ལབ་ན་མི་གང་རུང་ཅིག some ལབ་ན་འགའ་ཞིག་ཅིག slack, slack ལབ་ཡ་དེ་ང་ཚོ་ལྷོད་ལྷོད་དང་བདེ་བོ་དང་ཉོབ་པོ་ཉོབ་པོ་ཉོབ་ཐོ་དང་དེ་འདྲ་ལ་ཡང་གོ་གི་རེད། ད་ཁོ་ཚོ་མཉམ་དུ་ག་རེ་ལབ་ན། ད་འདིའི་འོག་ལ་ཁོ་ཡང་བེད་སྤྱོད་བཏང་སྟེ། As part of a sentence. ཁོ་ཡང་ང་ཚོ་ཚིག་གྲུབ་ཀྱི་ཆ་ཤས་སུ་གྲུབ་ནས་ནི་བེད་སྤྱོད་བཏང་དགོས། ད་དེ་ནང་དོན་དེ་ག་རེ་ལབ་ན། ང་ཚོ་གི་ད་དེ་ནང་དོན་ཁ་ཤས་ཁ་ཤས་ཅིག་ཡོད་རེད་ར། ཁ་ཤས་ག་འདྲ་ཟེར་ན། གཅིག་ནང་དོན་ག་ན་མི་གང་རུང་ལ་དམིགས་བསལ་གྱི་རང་དབང་སྤྲད་པ། འདི་བྱས་པ་ལ་འོ་ད་དེ་ཁྱེད་རང་ཚོ་ཧ་གོ་ར། དེ་ཡིག་གཟུགས་དེ་གང་ང་བྱས་པ། ཨ་ནི་ད་མི་གཅིག་ལ་ད་ང་ཚོ་དམིགས་བསལ་གྱི་རང་དབང་སྤྲད་པ། བྱ་བ་ཅིག་བྱེད་བཅུག་པ། ད་ང་ཚོ་རང་དབང་སྤྲད་པ་ལབ་ན་ཅིག་ཡང་འདི་འདྲ་ལབ་དགོས་མ་རེད། ད་ཅིག་རྒྱལ་ཁབ་ཅིག་ལ་རང་དབང་སྤྲད་ཙང་དེ་འདྲ་ཅིག་ལ་ལབ་དགོས་མ་རེད། ཡང་ཅིག་མི་གཅིག་ལ་ད་ཅིག་ཁོ་རང་ལ་ཅིག་གོ་སྐབས་སྤྲད་པ་འདྲ་བོ་ལབ་དགོས་ར། ད་ཅིག་ཕྲུ་གུ་ཅིག་ཡིན་ན་ང་ཚོས་ཁོ་རང་རྩེད་མོ་རྩེ་རང་དབང་སྤྲད་པ། རྩེད་མོ་རྩེ་བཅུག་པ། ཁོ་རང་གི་བསམ་བློ་བཏང་ནས། ད་ཕྲུ་གུ་ཡིན་ན་ང་ཚོས་རིག་པ་རྒོད་པོ་ཡོད་ར། དེ་འདྲ་ཡིན་ཁོ་རང་གི་གང་ཅི་མ་ཅི་བསམ་ནས་གང་ཅི་མ་ཤེས་པ་ཡིན་ན་ཤེས་བཅུག་པ། འོ་དེ་འདྲ་ཞིག་བྱས། ཨ་ནི་ཡང་མིན་ན་མི་གཅིག་ལ་ཅིག་ཁོ་རང་གི་བསམ་ཚུལ་བཤད་བཅུག་པ། རང་དབང་སྤྲད་པ་དེ་འདྲ་ཅིག་བྱས། ཨ་ནི་གཞན་པ་ཅིག་ག་རེ་ན་མི་དང་ཅ་དངོས་ལ་ཨ་ནི་བཅད་པ་ལབ་ན་ང་ཨིན་ཇི་ནང་ལ་བརྗེ་བ་ཅིག་ལབ་གི་ད། མི་གཅིག་ལ་ཅིག་ལས་སླ་བོར་བྱས་ནས་ཁོ་རང་གི་དུག་ལོག་གོན་སྟངས་ཀྱི་ཆ་ནས་ད་མི་ཡག་པོ་ཅིག་ཡིན་ས་མ་རེད་འདྲ་བོ་དང་། ཁོ་རང་གི་ཅིག་སྐད་ཆ་བཤད་སྟངས་ཀྱི་སྒང་ལ་ལམ་སང་ཅིག་ང་ཚོ་མི་ལ་བཅད་པ་བྱེད་ཀྱི་ད། འོ་དེ་འདྲས་མ་བྱེད་པ། ད་ནན་མོ་མ་བྱེད་པ། དེ་ལ་ལམ་སང་ལམ་སང་དེ་ཅིག་ང་ཚོ་གི་ མི་གི་ཕྱི་གི་དེ་བྱ་བ་སྤྱོད་པ་གི་སྒང་ལམ་སང་ཅིག་ག་ལབ་དགོས་རེད། ང་ཚོ་དཔྱད་པ་མ་ཡིན་པ་མི་ཤེས་པ་དེ་འདྲ་ཅིག་དགོས། ཡང་མིན་ན་ད་ཅིག་མི་ཞིག་ལ་བར་གསེང་དང་དུས་ཚོད་སྤྲོད་པ། ད་དཔེར་ན་མི་གཅིག་གིས་ལས་ཀ་ཞུ་བྱེད་འདོད་ན་ད་ཁྱེད་རང་གིས་ངལ་གསོ་ཞིག་སྤྲད་ལ་བར་གསེང་སྤྲད་པ་དང་། ཡང་མིན་ན་མི་གཅིག་གིས་ད་ཅིག་དུས་ཚོད་ཅིག་ང་ཚོ་དེ་བཅད་དགོས་ཡིན་ན་ར། ཁྱེད་རང་གིས་ད་ལས་ཀ་དེ་ཨ་ནི་ཟླ་བ་འདི་གི་ཚེས་པ་དང་པོ་ནས་ནི་ཚེས་པ་15་བར་དུ་ཡིན་གཅིག་མིན་གཅིག་དགོས་རེད་ལབ་ཙང་མ་དེ་དེ་མ་འགྲུབ་པ་ཡིན་ན་ཁོ་རང་ལ་ཡང་བསྐྱར་ངོས་ནས་ཅིག་ཉི་མ་གཅིག་དང་གཉིས་ཡང་ན་བདུན་ཕྲག་གཅིག་དུས་ཚོད་སྤྲད་པ་དེ་འདྲ་བྱེད། ཡང་མིན་ན་མི་གང་རུང་ལ་ནི་བྱ་བ་ཞིག་བྱེད་ཆོག་པ་ཆོག་མཆན་སྤྲད་པ། དཔེར་ན་ཆོག་མཆན་སྤྲོད་པ་ར། མི་གཅིག་གིས་ངས་འདི་ལས་ཀ་ཅིག་ད་ཅིག་དཔེར་ན་ད་ངེད་ཀྱི་རླངས་འཁོར་ཅིག་ཡིན་ན། དཔེར་ན་ད་རླངས་འཁོར་དེ་མི་གཞན་པ་ཅིག་གིས་ཨ་ནི་ངས་བསྐོར་ན་འགྲིག་གི་རེད་པས་ལབ་ནས་ཨ་ནི་ཁྱེད་རང་གིས་བསྐོར་ན་ཆོག་གི་རེད་འདྲ་བོ་དང་། ཡང་མིན་ན་ཨ་ནི་ཅིག་དཔེར་ན་ད་ལས་ཁུངས་གཅིག་གི་ནང་ལ་ང་ཚོས་ལས་ཀ་ཅིག་ཡོད་ན་ཨ་ནི་ད་ལས་ཀ་དེ་བྱས་པ་ཡིན་ན་ཨ་ནི་གླ་ཆ་མཐོན་པོ་ཅིག་ཡོད་ན་ཁོ་རང་ལ་དེ་ཅིག་སྙན་ཞུ་འདྲ་བོ་བརྒྱབ་བཞག་ཡོད་ན་ཨ་ནི་དེ་ཅིག་ཆོག་པ་བྱས་ལ། ལས་ཀ་དེ་ཁྱེད་རང་གིས་བྱས་ན་འགྲིག་གི་རེད་ལབ་ང་ཚོས་ཆོག་མཆན་སྤྲད་ཀྱི་འདུག་འོ་དེ་འདྲ་བྱས། ད་དེ་ངས་ཅིག་དཔེ་བརྗོད་དེ་ད་ཁ་ནས་བཤད་ན་འགྲིག་ཡོད་མེད་ཧ་མི། ད་དེ་ང་དཔེ་བརྗོད་ཀྱི་ལམ་ནས་ང་ཚོ་འགྲོ་བ་ཡིན་ན། དཔེ་བརྗོད་དང་པོ་དེ་ང་ལབ་ན། Since it was the last day of school before the vacations, the teachers cut the students some slack and did not have any serious discussions in class. དེ་ག་རེ་ལབ་ཡོད་ལབ་ན། Since ལབ་ན་ང་ཚོ་རྒྱུ་མཚན་ལབ་དགོས་ར། It was the last day of school before the vacations. ད་ང་ཚོ་གི་ད་སློབ་གྲྭ་འཚོགས་དུས་སྐབས་སུ་ཨ་ནི་སློབ་གྲྭ་ང་ཚོ་སློབ་གྲྭ་འཚོགས་ཡས་ཀྱི་དུས་ཡུན་དེ་ད་གུང་སེང་མ་ཐོན་སྔོན་ལ་ནི་ད་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད་ཟེར། ད་དཔེར་ན་སང་ཉིན་ང་ཚོ་གུང་སེང་ཡོད། དེ་འདྲའི་གི་གནས་སྟངས་ཆགས་བསྡད་ཙང་མ་དེ་འདྲ་ཡིན་ཙང་། The teachers cut the students, students somebody ལབ་ཡོད་ད། ཨ་ནི་students སློབ་གྲྭ་དེ་ཚོ་ལ་སློབ་ཕྲུག་དེ་ཚོ་ལ་ཟེར། Some slack ཁོང་ཚོ་ལ་ནི་ཁོང་ཚོ་ག་རེ་བྱེད་སྙིང་འདོད་ན་བྱེད་ཀྱི་རང་དབང་སྤྲད་པ་རེད་ཟེར། And did not have any serious discussions in class. ད་ང་ཚོ་སློབ་ཚན་སྒང་ལ་ཨ་ནི་ཅིག་ནན་པོ་བྱས་ནས་ནི་ང་ཚོ་སློབ་ཚན་ཁྲིད་ཀྱི་དེ་འདྲ་བྱས་ཡོད་མ་རེད། ཁོང་ཚོ་ག་རེ་བྱས་ན་ཨ་ནི་དགེ་རྒན་དེ་ཚོ་གིས་ཨ་ནི་སློབ་གྲྭ་གི་ད་སང་ཉིན་གུང་སེང་ཡིན་ན་དེ་རིང་ང་ནམ་རྒྱུན་ནས་ཙི་གེ་ན་དེ་ཚོ་ད་སློབ་ཚན་ཁྲིད་པ་ཡིན་ན་ཕྲུ་གུ་དེ་ཚོ་ཡང་སྐད་རྒྱག་གི་རེད། ང་ཚོ་དེ་རིང་སང་ཉིན་གུང་སེང་ཡིན་གྱི་ན་དེ་རིང་ང་ཚོ་དེ་འདྲ་སློབ་ཚན་མ་ཁྲིད། ང་ཚོ་དེ་རིང་ད་ཅི་འགྲོ་མི་འགྲོ་བྱས་ཡིན་ན་རྩེད་མོ་འདྲ་རྩེ་ནས་བསྡད་དགོས་འདྲ་འདྲ་ལབ་གི་ར། འོ་དེ་འདྲ་གི་ད་ཅིག་ལབ་དགོས་རེད། ད་དེ་ཚོ་ཚིག་ཡང་ལྗིད་མོ་ཞིག་རེད། ང་ཚོ་སྤྱིར་ནས་freedom ལབ་གི་ར། ད་freedom ལབ་དེ་ཐ་སྙད་ད་ག་རང་ད་idiom ངོ་ནང་ལ་མིང་འདི་འདྲ་རེད། ད་སློབ་ཕྲུག་དེ་ཚོ་ལ་ཁོང་ཚོ་ག་རེ་བྱེད་སྙིང་འདོད་ན་བྱེད་གི་ནི་རང་དབང་སྤྲད་པ་རེད་ཟེར། འོ་དེ་བྱས། གཉིས་པ་དེ་ནི་དཔེ་བརྗོད་དེ། I was really busy last week and I couldn't finish the report. Cut me some slack and I will do it by tomorrow. ནི་ག་རེ་ལབ་ཡོད་ལབ་ན། I was really busy last week ལབ་ན་ད་བདུན་ཕྲག་ཁ་སང་སྔོན་མ་དེ་ང་དཔེ་བྲེལ་བ་ཆེ་བོ་བྱུང་སོང་། And I couldn't finish the report. Report ནི་ང་ཚོ་སྙན་ཐོ་ལབ་ར། ད་སྙན་ཐོ་ཅིག་ད་ཅིག་བྱ་བ་ཅིག་བསྒྲུབས་ན་དེ་ལ་སྙན་ཐོ་འབྲི་གི་འདུག་དེ་འདྲ་གི་ད་ལས་ཀ་དེ་གི་ཁོ་རང་གི་སྙན་ཐོ་འབྲི་ཡ་དེ་ངེད་ཀྱི་ཚར་མ་སོང་ཟེར། ད་བདུན་ཕྲག་སྔོན་མ་དེ་སྔ་མ་གི་བདུན་ཕྲག་དེ་ང་དཔེ་བྲེལ་བ་བྱས་ནས་ངེད་ཀྱི་སྙན་ཐོ་དེ་འབྲི་ཚར་མ་སོང་ཟེར། ཡང་ན་ངའི་སྙན་ཐོ་དེ་ཚར་མ་སོང་ཟེར། Cut me some slack. Cut me some slack ནི་ང་གཏུབ་ལབ་པ་མ་རེད་ཡ། Cut me ནི་ད་some slack ང་ལ་ཟེར། ཨ་ནི་དུས་ཚོད་དེ་སྤྲད་རོགས་གནང་ཟེར། ང་ལ་དུས་ཚོད་དེ་སྤྲད་རོགས་གནང་། I will do it by tomorrow. By ལབ་ཡ་དེ་ག་ལ་གོ་ན། ཨ་ནི་སང་ཉིན་གྱི་སྔོན་ལ་ལབ། ཨ་ནི་ང་ཚོ་དགེ་རྒན་དེ་ཚོ་ནམ་རྒྱུན་Do your homework by tomorrow ལབ་ན་སང་ཉིན་བར་དུ་ཁྱེད་རང་གི་ཨ་ནི་ལས་ཀ་ད་ནང་སྦྱོང་དེ་ཚར་བ་བྱེད་ལབ་ཡོད། འོ་དེ་འདྲ་བྱེད་ལབ་ཡོད་རེད། དཔེ་བརྗོད་གསུམ་པ་དེ་ག་ལབ་ན། We must not think children don't understand anything. Their mind is clearer and sharper than us if we can cut them some slack to think the way they want. དེ་ག་རེ་ལབ་ན། We must not think children don't understand anything ལབ་ན་ང་ཚོ་ནམ་རྒྱུན་ད་བོད་པ་ནང་ན་ད་ལུགས་སྲོལ་དེ་ཆེན་པོ་ཡོད་ར། དེང་སང་ད་ཧ་གོ་མ་སོང་། ངོ་མ་ཡིན་ན་ད་མི་ཆེན་པོ་དེ་ཚོ་སྐད་ཆ་བཤད་བསྡད་པ་ཡིན་ན། ཨ་ནི་ཕྲུ་གུ་གཅིག་ལོ་མི་དེ་འདྲ་ནི་སྐད་ཆ་བཤད་པ་ཡིན་ན་ཅིག་ཉན་པ་ད་དེ་ནི་ད་ཤི་ཕྲུ་གུ་དེ་ཚོ་ཕར་གཅིག་གཅིག་གཅིག་ལབ་ཡོང་ཚེ་འོ་དེ་འདྲ་གི་ད་ང་ཚོ་བསམ་ཡ་ཡོད་མ་རེད། We must not think ལབ་ང་ཚོ་ད་ང་དེ་འདྲ་བསམ་ཡ་ཡོད་མ། ག་རེ་བསམ་ཡ་ནི། Children don't understand anything. ཁོང་ཚོ་སྐད་ཆ་ཧ་གོ་གི་མ་རེད་བསམ་ཡ་ཡོད་མ་རེད་ཟེར། Their mind is clearer and sharper than us if we can cut them some slack to think the way they want. ཨ་ནི་ཁོང་ཚོ་གི་རྣམ་དཔྱོད་དེ་རྣམ་རིག་དེ་ང་ཚོ་ལས་རྦད་དེ་གསར་བ་དང་རྣོ་བ་ཡོད་རེད་ཟེར། གལ་སྲིད་ང་ཚོ་ If we can cut them some slack to think the way they want. གལ་སྲིད་ང་ཚོ་ཁོང་ཚོ་ལ་ཁོ་རང་ཚོ་བསམ་པ་ནང་བཞིན་གྱི་བསམ་བློ་བཏང་ཡ་གི་ཨ་ནི་རང་དབང་སྤྲད་པ་ཡིན་ན། ཁོང་ཚོ་གི་ཅིག་རྣམ་དཔྱོད་ཟེར་བ་དེ་ང་ཚོ་ལ་རྦད་དེ་ཡག་ཡོད་རེད་ཟེར། ང་ཚོ་ལ་སྣང་བ་ཡོད་རེད་ཟེར། རིག་པ་ཞིག་འདུག་འོ་དེ་རྣམ་དཔྱོད་དང་ལབ་པ་ད་ཅིག་ང་ཚོ་ཀླད་པ་ལ་ནི་ཁོང་ཚོ་གསལ་བ་ཡོད་རེད་ཟེར། ཡིན་ནའི་ང་ཚོ་ད་ནམ་རྒྱུན་ནོར་འཁྲུལ་ག་རེ་བཟོ་ཡོང་ད་སྤུ་གུ་དེ་ཚོ་ལ་ཤེས་གི་མ་རེད། ད་དེ་ག་རེ་མ་འོང་མི་ཆེན་པོ་ཅིག་བཤད་སྟངས་བཤད་གི་འདུག་ལབ་ཡ། འོ་དེ་འདྲས་ཀྱི་ལབ་ཡ་ཡོད་མ་རེད། འོ་དེ་དཔེ་ཅིག་དེ་འདྲས་ཅིག་ར། ད་ང་ཚོ་ཐ་སྙད་གསར་པ་གསུམ་པ་དེ། Cut corners, cut corners ར། cut ལབ་ན་ང་ཚོ་ཡང་གཏུབ་པ་བྱེད། corners ཡང་ཟུར། གྲུ་ཟུར། ཨ་ནི་ཁང་པ་གི་ནང་ང་ཚོ་ཟུར་བཞི་ཡོད་ར་ནང་ལོགས་ལ། འོ་དེ་འདྲས་བྱེད། དེ་བེད་སྤྱོད་བཏང་སྟངས་ནི་ག་ལབ་ན་ཁོ། As part of a sentence ཁོ་རང་ཡང་ཚིག་གྲུབ་ཀྱི་ཆ་ཤས་སུ་ང་ཚོ་བེད་སྤྱོད་བཏང་དགོས་རེད། ད་དཔེ་བརྗོད་དང་པོ་དེ་ག་ལབ་ན། ང་ཚོས་འདི་བྱེད་ཀྱི་ར། ད་ཅིག་དཔེར་ན་ངས་འདི་ལ་ད་པར་རིས་འདི་འདྲ་བཞག་ད་འདི་ཡང་འདི་ནང་དོན་གཅིག་རེད་ད། ཨ་ནི་ང་ཚོས་ད་གྲོན་ཆུང་ལབ་ཀྱི་ར། ང་ཚོས་འགྲོ་གྲོན་བཏང་ལ་དངོས་པོ་དང་བྱ་བའི་སྟེང་ལ་ཨ་ནི་འགྲོ་གྲོན་ཆུང་ངུ་བཏང་བ། ད་ང་ཚོས་གྲོན་ཆུང་བྱེད་པ་ལ་གོ་གི་རེད། གྲོན་ཆུང་ལབ་ན་ད་ག་རེ་རེད་ལབ་ན་ང་ཚོས། ད་ཅིག་སོ་སོ་ལ་དངུལ་ཨ་ནི་1000་ཅིག་མ་མེད་པ་ཡིན་ན། ད་དེ་བེད་སྤྱོད་ཚང་མ་ལ་བཏང་ཡ་ཅིག་ཡོད། ང་ཚོ་དེ་བེད་སྤྱོད་ཡག་པོ་བྱས་ནས་ང་ཚོ་ཞིབ་ཚགས་བྱས་ནས་ད་ཅིག་ཁ་ལག་ཟ་ཡ་ལ་ཨ་ནི་སྒོར་མོ་ལ་ར་སྒོར་མོ་100། དུག་ལོག་ལ་སྒོར་མོ་100། ཨ་ནི་ཅིག་ང་ཚོ་མོ་ཊ་རླངས་འཁོར་གྱི་གླ་ཆ་ལ་སྒོར་མོ་100། ཨ་འདྲ་འདྲ་བོ་བྱས་ནས་ད་ཅིག་གྲོན་ཆུང་བྱེད་ཡ་རེད། ད་ཅིག་འོང་གི་ར། ང་ཚོ་དཔེར་ན་ད་ཁྱིམ་ཚང་འབྱོར་ལྡན་ཅིག་ཡིན་ན་ནི་དེ་འདྲའི་དཀའ་ངལ་ཡོད་མ་རེད། མང་ཆེ་ང་ཚོ་ག་རེ་དཀའ་ངལ་རེད་ད། དངུལ་གྱི་དཀའ་ངལ་ཡོད་ར། དངུལ་གྱི་དཀའ་ངལ་ཡོད་དུས་སྐབས་སུ་ད་ཅིག་བེད་སྤྱོད་བཏང་དགོས་ར། ད་སོ་སོ་སྤུ་གུ་ལ་བཏང་དགོས་རེད། སོ་སོ་ལ་བཏང་དགོས་རེད། ད་ཅིག་ང་ཚོ་འགྲུལ་བཞུད་ལ་བཏང་དགོས་རེད། ཕར་ཚུར་འགྲོ་དུས་སྐབས་སུ་བཏང་དགོས་རེད། དེ་འདྲ་ཡིན་ཙང་ད་ང་ཚོ་ད་ཅིག་དེ་ལ་ཅིག་དངུལ་ཅིག་འདུག་ཨ་ནི་དཔེ་གྲོན་ཆུང་བྱེད་ཡ་ཅིག་དེ་འདྲ་བྱེད་ལ། དེ་ཡང་ག་རེ་ cut corner, cut corners ལབ་ར། ཨ་ནི་གཅིག་ནི་ག་ལབ་ན་བྱ་བ་སྒྲུབ། ང་ཚོ་བྱ་བ་སྒྲུབ་དུས་སྐབས་སུ་ད་མཐོང་ལམ་ལེན་པ་ལབ་ན་ང་ཚོ་རྩ་ཐབས་བྱེད་པ་ལ་ད་སླ་མོ་སླ་མོ་བྱས་ནས་ཅིག་བྱ་བ་གི་སྤུས་ཀ་ལས་ཀ་དེ་སྤུས་ཀ་ལ་བསམ་བློ་མ་བཏང་ཅིག་ཚར་བ་ལ་བསམ་བློ་བཏང་ནས་དཔེ་ང་ཚོ་རྩ་ཐབས་བྱས་མཐོང་ལམ་འདྲ་བོ་ལེན་ནས་སོ་སོ་གི་ད་ཅིག་ད་མཐོང་ལམ་ལ་ངས་ཏག་ཏག་བསྡད་ཡོད་ན་ཧ་མི་ང་ཚོ་ནམ་རྒྱུན་འདྲ་རྩ་ཐབས་བྱེད་དུས་ཨ་ནི་ད་ལས་ཀ་དེ་དཔེ་ལས་སླ་བོ་བྱས་ལམ་སང་ལས་སླ་ཐབས་བྱས་ནས་མི་ཤེས་ཅིག་སྤུས་ཀ་ལ་བསམ་བློ་མ་བཏང་དེ་འདྲ་བྱེད་ལ་ཡང་ cut corners ལབ་རེད། ཨ་ནི་ཡང་ད་དེ་ད་ག་རང་རེད། ད་དེ་གང་དུ་གཅིག་པ་རེད། ཨ་ནི་ང་ཚོ་མཐོང་ལམ་ལེན་པ་དང་རྩ་ཐབས་བྱེད་པ་དེ་གཅིག་པ་བྱས། ད་དེ་དཔེ་བརྗོད་དེ་ག་རེ་ལབ་ན། ད་དཔེ་བརྗོད་དེ། My mom often had to cut corners when we were kids in order to feed all of us. ག་ལ། My mom ལབ་ན་ངའི་ཨ་མ་གིས། often ལབ་ན་ག་དུས་ཡིན་ན་རྒྱུན་དུ་ཡང་སེ་ཡང་སེ། had to cut corners ར། མོ་གྲོན་ཆུང་བྱེད་དགོས་རེད་ཟེར། མོ་གིས་ད་དངུལ་ཏིས་ཏིས་ཡིན་ན་ད་གྲོན་ཆུང་བྱེད་དགོས་རེད། ག་རེ་གྲོན་ཆུང་ནི། When we were kids ང་ཚོ་ཆུང་ཆུང་སྐབས་སུ་ད། in order to feed all of us ད་ང་ཚོ་ལ་ནི་ད་དུག་ལོག་དང་ད་ཁ་ལག་དང་དེ་འདྲས་ཀྱི་ང་ཚང་མ་ལ་ད་ཅིག་གསོ་སྐྱོང་བྱེད། ང་ཚོ་འཚོ་སྐྱོང་བྱེད་ཆེད་དུ་ང་ཚོ་ཚང་མ་ལ་ནི་དུག་ལོག་དང་ལྟོ་གོས། ང་ཚོ་ལྟོ་གོས་སྤྲད་ཡ་གི་ཆེད་དུ་ཨ་མ་གིས་ང་ཚོ་ད་ཡང་སེ་ཡང་སེ་ད་མོ་རང་ལ་དངུལ་དེ་ཟེར་བ་ཡིན་ན་དེ་ཅིག་གྲོན་ཆུང་ཤུགས་ཆེ་དགོས་ཀྱི་ཡོད་རེད་ཟེར། Often had to, had to ནི་དགོས་ཀྱི་ཡོད་རེད་ལབ་དགོས་རེད། འོ་དེ་འདྲ་བྱས། གཉིས་པ་དེ། It is certainly not a sensible move to cut corners with national security. ག་ལ། It is certainly not a sensible move ལབ་ན། ག་ལ་ན། It is certainly ལབ་ན་ཏན་ཏན་ལ། It is certainly ལབ་ན་ག་ལ་གོ་ལབ་ན་ད་ནི་འདི་འོག་གི་དེ་སྐད་ཆ་བཤད་དེ་ལ་གོ། Certainly not a sensible ལ། Sensible ལབ་ན་ད་ཅིག་བསམ་གཞིག་མེད་པ་འདི་ཅིག་ལ་གོ་གི་འདུག Move བསམ་གཞིག་མེད་པའི་ད་ཐབས་ལམ་ཅིག་དེ་འདྲ་ཅིག་ལ་གོ། Move to cut, to cut corners ལབ་ན་ད་ཅིག་ང་ཚོ་གི་ with national security ལབ་ན་རྒྱལ་ཁབ་ཀྱི་བདེ་འཇགས་ལ། ད་བདེ་འཇགས་ཀྱི་ཆེད་དུ་ང་ཚོ་འགྲོ་སོང་གྲོན་ཆུང་བྱེད་པ་དེ་ཅིག་ཡག་པོ་ཅིག་མ་རེད་ཟེར། ད་ཅིག་དེ་ཁོ་རང་ཅིག་བསམ་གཞིག་དེ་སྒང་ལ་དེ་འདྲ་གི་བསམ་བློ་ཡོད། ཁོང་ཚོ་གི་བསམ་བློ་ཡོད་དང་ཡང་མིན་ན་ལག་ལེན་ཡོད་དེ་ཚོ་ཡག་པོ་ཅིག་མ་རེད་ཟེར། གསུམ་པ་དེ། When the boss found out that the accounting department was cutting corners, he fired them all. ག་ལ་ལབ་ན། When the boss ལབ་ན། Boss ལབ་ན་ང་ཚོ་སྤྱི་གཉེར་ཁང་དང་དེ་འདྲའི་གི་ད་འགོ་པ་ལབ་དགོས་ར། འགོ་ཁྲིད་ལབ་ན་ད་འགོ་པ་ལབ་དེ། ཨ་ནི་ found out ལབ་ན་ཧ་གོ་ཡ་ལབ་ད། Found out that accounting, accounting ཟེར་ན་ང་ཚོ་རྩིས་གཉེར་བྱེད་ཡ་འདུག་རྩིས་གཉེར་ཡ་གི་སྡེ་ཚན་དེ་ལབ་དགོས། Department ལབ་ནས་རྩིས་གཉེར་སྡེ་ཚན་དེ་གི་ ཨ་ནི་was cutting corners ལབ་ནས་ཁོང་ཚོས་བྱེད་བཞིན་པ་མ་དེ་འདི་པ་བྱེད་བཞིན་པ་ལ་གོ་གི་ར། Cutting corners, he fired them all ལབ་ཁོ་རང་ད་ཁོང་ཚོ་གི་ད་དེ་རྩིས་པ་གི་རྩིས་གཉེར་གི་སྡེ་ཚན་དེ་གི་ཟེར་ར། ཨ་ནི་ལས་ཀ་དེ་ཚོ་བཙལ་ཐབས་བྱས་པ་ལ་ཨ་ནི་ད་བྱ་བ་དེ་ལས་ཀ་དེ་ཚར་བ་བྱས་ཚར་ཐབས་བྱས་དེ་ཡང་ལ་ཧ་གོ་དེ་སྐབས་སུ་fire them all ལབ་ནི་ང་ཚོ་ག་ལབ་ན་ཁོང་ཚོ་ཁོང་ཁྲོ་དེ་ནི་ང་ཚོ་གཤེ་གཤེ་བཏང་བ་ལ་གོ་གི་རེད། Fire them all ལབ་ནི་ཁོང་ཚང་མ་ལ་གཤེ་གཤེ་བཏང་རེད་ཟེར། Easy does it. Easy does it ནི་ཅི་ནམ་རྒྱུན་easy ལབ་ནི་ག་ལབ་ན་ལས་སླ་བོ་ཅིག་ལས་སླ་བོ་ལ་གོ་ར། Does ལབ་ནི་ད་བྱ་བ་དེ་རེད། It ལབ་ནི་དེ་བྱས། དེ་ནས་འདི་ག་རེ་ལབ་ན་གཞན་པ་དེ་ཚོ་མ་འདྲ་ཁོ་རང་ཁོ་རང་གི་ནི་ནང་དོན་ད་ག་རང་སྟོན་ཐུབ་ཀྱི་ཡོད་རེད། ཁོ་ཅིག་ཚིག་སྒྲུབ་ཀྱི་ཆ་ཤས་ལ་སྒྲུབ་དགོས་ཀྱི་ཡོད་མ་རེད། དེ་འདྲ་བྱས། དེ་ནང་དོན་འདི་ག་རེ་ལབ་ན། ཨ་ནི་ང་ཚོ་གི་དཔེར་ན། མི་གཅིག་ལ་ནི་ད་ཅི་ང་ཚོ་ག་ལབ་རེད། ད་དེ་གཟབ་གཟབ་བྱེད་གཟབ་གཟབ་བྱེད་ལབ་རང་ཚོ་སྤུ་གུ་དམར་འབྱར་གཅིག་གཅིག་གི་མི་གཅིག་གི་པང་ལ་བཞག་ན་ནི་ཨོ་གཟབ་གཟབ་བྱེད་ཐང་ལ་སྤུ་གུ་དེ་ཐང་ལ་ཟག་ཡོང་འགྲོ་དང་ཨ་འདྲ་ལབ་ར། ཨ་ནི་སྤུ་གུ་དེ་ལ་ལག་པ་ཨ་ནི་ཕྱི་ནང་ཚང་མ་འཆང་ལབ་ར། སྤུ་གུ་དམར་འབྱར་བྱེད་པ་ན་ཨོ་དེ་འདྲ་ལ་ང་ཚོ་མི་ཞིག་ལ་ད་བྱ་བ་ཨ་ནི་བྱ་བ་དེ་ག་ལེར་དང་གཟབ་གཟབ་ཞུ་ཞིག་གི་དང་ཁ་ལ་ན་ག་ལེ་ག་ལེ་བྱེད་གཟབ་གཟབ་བྱེད་ཨ་འདྲ་ལབ་ཡོད་དེ་བྱེད་བྱེད། ཨ་ནི་མཚམས་མཚམས་མི་དེ་ཚོ་ང་ཚོ་ཁོང་ཁྲོ་མ་ལངས་ད་གལ་མ་རེད། ཁོང་ཁྲོ་མ་ལངས་ད་ཨ་འདྲ་ལབ་ཡོད་དེ་ལ་ཡང་ཁོང་ཁྲོ་མ་ལངས་བག་ཕེབས་དང་འདོད་ཅིག་གི་དང་ང་ཚོ་མི་ཨ་འདྲ་ལབ་ར། ད་ཅིག་གལ་མ་ད་ཁོང་ཁྲོ་ལངས་གི་མ་རེད་ག་ད་ཅིག་ཨ་འདྲ་ལྷོད་ལྷོད་ཅིག་བསྡད་དེ་ཨ་འདྲ་ལབ་ཡོད་ད་ཅིག་མི་པ་ཁོང་ཁྲོ་མ་བྱ་ཡ་ཅིག་དང་དེ་བྱེད་ཨ་ནི། གཅིག་པ་ཅིག་ཡང་གང་ན་ཨ་ནི་ལ་ནང་བཞིན་མི་ཞིག་ལ་གཟབ་གཟབ་དང་ལྷོད་ལྷོད་ཅིག་དེ་ཟེར། ད་ཅིག་མི་ཅིག་ཨ་འདྲ་ལ་ང་ཚོ་ད་ཅིག་ལམ་ཁ་ལ་འགྲོ་དུས་མ་ནི་གཟབ་གཟབ་དང་ལྷོད་ལྷོད་ཅིག་ཟེར་བ་དེ་དེ་འདྲའི་ལ་ཡང་གོ་གི་རེད་བསམ་གི་འདུག་ཨ་ནི་མི་ཅིག་ལ་ད་ཅིག་བྱ་བ་དེ་ཧ་ཅང་གཟབ་པོ་བྱས་ནས་ནན་མོ་བྱས་ནས་གཟབ་ནན་བྱས་ནས་ཨ་ནི་སྒྲུབ་ལ་དང་ཡང་ན་སོ་སོ་ཨ་ནི་ཅིག་གཟབ་ནན་བྱས་ནས་སྒྲུབ་པ་ལ་ཡང་གོ་གི་རེད། ད་དེ་དཔེ་བརྗོད་ཀྱི་ལམ་ནས་བཤད་ན་དེ་སི་ལས་སླ་བོ་ཡོང་གི་རེད་བསམ་གི་འདུག་དཔེར་ན། Easy does it ལབ་ད་ལྟ་ངས་གང་ལ་ཡིན་པ་དེ་འདྲའི་གི་ཁོ་རང་ཁོ་རང་གི་ནི་བེད་སྤྱོད་གང་དུ་སྐབས་སུ་ཁོ་རང་ཁོ་རང་དོན་དག་སྟོན་ཐུབ་ཡོད་རེད་ཟེར། Easy does it ལབ་ད་གཟབ་གཟབ་བྱེད་ལབ་པ་དེ་འདྲ་རེད། That thing is heavy, heavy and fragile. Fragile ལབ་ནི་ང་ཚོ་ནམ་རྒྱུན་ཆག་ཆོག་ཆོག་ལ་གོ་གི་རེད། ཨ་ནི་དེ་ལ་ང་ཚོ་ཡང་ཨིན་ཇི་གི་ནང་ལ་delicate། ཨ་ནི་ཡང་fragile ལབ་ནི་གཅིག་སྙིང་རྗེ་མོ་ལ་ཡང་གོ་གི་རེད། ཨ་ནི་ང་ཚོ་delicate ལ་ཡང་སྙིང་རྗེ་མོ་གོ་གི་ཡོད། འོ་དེ་འདྲའི་ལ་གོ་གི་རེད། ཡིན་ནའང་ད་འདི་ནི་that thing is heavy ལབ་ན་ལྗིད་པོ་ཚ་བོ་དང་ཨ་ནི་ཆག་ཆོག་ཆོག་ལ་གོ། ད་འདི་ནི་ག་རེ་ལ་གོ་ན་ཆག་ཆོག་ཆོག་འདི་ནས་ཚང་མ་དཔེ་གཟབ་ནན་གཟབ་གཟབ་བྱོས་འོང་ལ་གཟབ་གཟབ་བྱོས་ཨ་དེ་ར། དེ་ག་རེ་ལབ་ན་ད་དཔེར་ན་འདི་འདྲ་འགྲོ་ང་ཚོ། དེ་གཟབ་གཟབ་མ་ལག་པ་ནས་ཤོར་ནས་ཆག་ར། ད་གལ་སྲིད་འདི་ལྕགས་འདྲ་བོ་ཅིག་ཡིན་ན་ནང་ལག་ནས་ཤོར་ནས་ཁོ་རང་ཐང་ཐང་ལབ་ར་མི་ཤེས་ཁོ་ཆག་གི་མ་ར། ཡིན་ན་འདི་འདྲའི་ལག་པ་ནས་ཤོར་སོང་ན་ད་དེ་ཚོ་རིགས་གོང་ཆེན་པོ་ཡོད་ར། ཨ་ནི་ཆག་ཆག་ལས་སླ་བོ་ར། དེ་འདྲ་གི་དཔེར་ན་རྒྱ་མི་གི་དེ་ཅི་ང་ཚོ་དཀར་ཡོལ་འདྲ་བོ་དེ་ཚོ་ལ་འོ་དེ་ཚོ་རིགས་ཀྱི་ནི་གོང་ཆེན་པོ་དང་ཆག་ལོ་ཆག་ཆོག་ཆོག་འོ་དེ་འདྲ་གི་རིགས་ལ་ང་ཚོས་ད་ལྗིད་པོ་ཡང་ཡོད་ར། འོ་དེ་འདྲ་ལ་ཁ་ལ་ན་ང་ཚོས་ད་བེད་སྤྱོད་འདི་འདྲ་བཏང་གི། Easy does it ད་དེ་གཟབ་གཟབ་བྱེད་ཟེར་ར། དེ་དཔེ་ལྗིད་པོ་ཚ་བོ་དང་ཆག་ཆོག་ཆོག་ཡོད་རེད་ཟེར། ཨ་ནི་གཉིས་པ་དེ་easy does it གཅིག་པ་རེད། Easy does it, everything will be okay ལ་ད་ངས་ད་གིན་གང་ལ་ལབ་ནང་བཞིན་ད་ང་ཚོ་མི་ལ་ཨ་ནི་སེམས་གསོ་བྱེད་པ་ལ་འདི་འདྲ་བྱས་ནས་བེད་སྤྱོད་གཏོང་གི་ར། ཨ་ནི་ཁྱེད་རང་སེམས་བདེ་མོ་བྱས་ནས་སྡོད་དང་ཟེར་ར། ཨ་ནི་ད་ཐམས་ཅད་འགྲིག་འགྲོ་གི་རེད་ཟེར་ར། ང་ཚོ་འགྲིག་འགྲོ་གི་རེད་ཟེར། དཔེར་ན་ཕྲུ་གུ་ཞིག་གིས་ཡིག་རྒྱུགས་བཏང་གི་ཡོད་ན་ཨ་ནི་ཕྱི་ལོགས་ལ་ཕ་མ་གིས་ད་སྒུག་བསྡད་ཡོད་ན་ཡིག་རྒྱུགས་གལ་ཆེན་པོ་ཞིག་བཏང་གི་ཡོད་ན་ཨ་ནི་ཕ་མ་དེ་ཚོ་ད་སེམས་ཁྲལ་བྱེད་ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་བྱེད་ཙམ་མ་ནི་ང་ཚོ་ད་ག་ཨ་མ་རེད། ད་སེམས་པ་བདེ་མོ་བྱེད་སྡོད་དང་ད་ཡིག་རྒྱུགས་ཡག་པོ་བྱུང་གི་ར། ཁྱེད་རང་ཕྲུ་གུ་ཡིག་རྒྱུགས་ཡག་པོ་བྱུང་གི་འདུག་ལ་ད་ཨ་ནི་ང་ཚོ་ཡང་ད་ཅིག་ལས་ཀ་འཚོལ་ག་འགྲོ་ཙམ་མ་ནི་བཅར་འདྲི་བྱེད་ཁ་མ་ང་ཚོ་བཅར་འདྲི་འདྲ་བོ་བྱེད་ཨ་འདྲ་འདྲ་བོ་བྱེད་ད་དྲི་རྩད་བྱེད་ཙམ་ཡང་ང་ཚོ་སེམས་པ་ནང་དཔེ་དངངས་སྐྲག་ལངས་པ་དེ་འདྲ་ག་ཡང་easy does it ལབ་ར་ཅིག་ཁྱེད་རང་སེམས་པ་བདེ་མོ་བྱེད་ད་you are going to get a job that you wished ལབ་འདྲ། ཁྱེད་རང་གི་ད་ཅིག་རེ་བ་བརྒྱབ་པ་ནང་རག་གི་རེད་འགྲོ། As you wish ར། You will get the job as you wish. ཁྱེད་རང་གི་བསམ་པ་ནང་བཞིན་རག་གི་རེད་འདྲ། ད་དེ་ནི་དེ་བེད་སྤྱོད་དེ་འགྲིག་གི་ན་ཧ་མ་ཟ་དེ་འདྲ་འགྲོ་ཡོང་བེད་སྤྱོད་བཏང་འགྲིག་གི་རེད་བསམ་གི་འདུག་ར། གཉིས་པ་དེ་easy does it. Your work can be done within 1 hour. ད་ཁྱེད་རང་ཨ་ནི་ལྷོད་ལྷོད་ཞིག་བཏང་ཟེར། ཁྱེད་རང་ལྷོད་ལྷོད་ཅིག་བསྡད་དང་། ཁྱེད་རང་གི་ལས་ཀ་དེ་ནི་ཆུ་ཚོད་1་གི་ནང་ལ་your work can be done ལབ་ན་ད་དུས་ཚོད་1་གི་ནང་within 1 hour ཨ་ནི་ཆུ་ཚོད་1་གི་ནང་ལ་ལས་ཀ་དེ་འགྲུབ་འགྲོ་གི་རེད་ཟེར། ཨ་ནི་འགྲུབ་ཐུབ་ཀྱི་རེད་ཟེར། དེ་འདྲ་ཡིན་ཙང་ཁྱེད་རང་ ལྷོད་ལྷོད་བྱས་ནས་བསྡད་དང་ཟེར། ད་དེ་ཚིག་གསུམ་དེ་ཚིག་བཞི་ཕྱིན་ཚར་ནས་ང་ཚོ་དཔེར་ན་call it a day། ད་ཁྱེད་ཚོ་དྲན་གསོ་བྱེད་ཡ་ཆེད་དེ་ར། ཨ་ནི་མཉམ་དུ་དེ་ནང་སྦྱོང་ཡང་ཁྱེད་རང་ཚོ་ནང་སྦྱོང་རེད། ཁ་ཤས་ཀྱིས་ཁ་སང་ནང་སྦྱོང་དཔེ་ཡག་པོ་བྲིས་ཤག་ར། ཨ་ནི་cut somebody། ཨ་ནི་somebody ལབ་དེ། Cut me some slack, cut you some slack, cut them some slack ག་རེ་ནས་ཡོང་སྲིད་པ་རེད། ཁྱེད་རང་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད། ཨ་ནི་call it a day ལབ་ན་ང་ཚོ་ད་ཅིག་ངལ་གསོ་བྱེད་པ་དང་མཚམས་བཞག་པ་དེ་འདྲའི་གོ་གི་ར། Cut somebody ནི་ཨ་ནི་somebody some slack ནི་རང་དབང་སྤྲད་པ། ཨ་ནི་ཁོ་རང་ལ་དུས་ཚོད་སྤྲད་པ་དེ་འདྲ་གོ་གི། Cut corners ནི་ང་ཚོས་ཨ་ནི་ལས་ཀ་རྩ་ཐབས་བྱེད་པ་ལ་གོ་གི་རེད། ཨ་ནི་འགྲོ་འགྱངས་བྱེད་པ་ལ་ཡང་གོ་གི་ར། འོ་དེ་འདྲ་ཅིག Easy does it ལབ་ན་ག་རེ་ད་ཅིག་ང་ཚོ་ད་ཅིག་བློ་བདེ་བོ་བྱེད་སྟངས་འོ་དེ་འདྲ་ཅིག་ཨ་ནི་གཟབ་གཟབ་བྱེད་སྟངས་འོ་དེ་འདྲ་ལ་གོ་གི་ར། ད་ཅིག་དྲན་གསོ་བྱེད་ཡ་ཆེད་དུ་འོ་དེ་ཚོ་ལ་ཁྱེད་ཚོ་ཡིས་ནང་སྦྱོང་ཅིག་ད་ཨ་ནི་ཚིག་གྲུབ་དང་ཡང་ན་སྒྲུང་ཐུང་ཐུང་འདྲ་འོ་འདྲ་བྲིས་ཐུབ་ན་ཡག་པོ་ཡོད་རེད། ད་དེ་རིང་ང་ཚོ་ཚིག་རྐང་བཞི་མི་ཕྱིན་ཡོད་མ་རེད། འོ་དེ་ཁྱེད་ཚོ་ཡང་ཅིག་ཁ་ཚ་ནང་བཞིན་ངས་ཁ་ཤས་ཀྱི་ནང་དོན་ཡག་པོ་བྲིས་བཞག་དེ་འདྲ་བྱས་ནས་བྲིས་ཡག་གི་རེ་བ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཅིག་ད་ལྟ་ངས་གང་ལ་ལབ་པ་ཚང་མ་ལ་ནི་ཅིག་ཤེས་ཡ་དང་ཨ་ནི་དེ་སྦྱང་དུས་སྐབས་སུ་སེམས་པ་སྐྱིད་པོ་ཡོད་དེ་རེ་བ་ཡོད། ཐུགས་རྗེ་ཆེ་གནང་།